ད་ནས་བརྩིས་པའི་མི་ལོ་78གོང་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་དེར་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་རྒྱལ་ཁབ་ཁག་46དང་གཞན་འཐུས་མི་3500ལྷན་འཛོམས་ཤིག་གི་སྟེང་མཉམ་ཞུགས་གནང་སྟེ་མ་འོངས་པའི་རྒྱལ་སྤྱིའི་བདེ་འཇགས་ཀྱི་སྐོར་གླེང་ཡོད་པ་རེད། སྐབས་དེའི་ཨ་རིའི་སྲིད་འཛིན་སྐུ་ཞབས་ཧེ་རི་ཐུར་མན་ལགས་ནས་གསུངས་པར། Let us not fail to grasp this supreme chance. ང་ཚོས་ཐེངས་འདིའི་གོ་སྐབས་བཟང་པོ་འདི་མ་ཤོར་བ་བྱས་ཏེ་དཀོན་མཆོག་གི་ལམ་སྟོན་འོག་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་ཞིག་ཡོང་བ་ལ་འབད་བརྩོན་བྱ་རྒྱུ་ཡིན། Enduring peace under the guidance of God. ཆབ་སྲིད་ཀྱི་མཁས་དབང་ཚོས་ཕྱི་ལོ་1945ལོར་ལྷན་ཚོགས་དེ་བཞིན་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་འཚོགས་དགོས་པའི་རྒྱུ་མཚན་གཙོ་བོ་ནི་གྲོང་ཁྱེར་གཞན་ཚོ་དང་མི་འདྲ་བར་དེ་སྔ་ཁུལ་དེར་ས་ཡོམ་ཆེན་པོ་ཞིག་བརྒྱབ་པའི་རྗེས་སུ་བསྐྱར་གསོ་ཐུབ་པ་བྱུང་བ་དང་། དམག་དོན་གྱི་ཐད་ལ་གནད་འགག་ཅན་གྱི་གྲུ་གཟིངས་བཟོ་གྲྭ་དང་། དེ་བཞིན་རྒྱ་མི་དང་ཉི་ཧོང་བ་ལ་སོགས་པའི་ཕྱི་མི་གནས་སྤོ་བ་མང་པོ་ཡོད་པའི་ས་ཆ་ཞིག་ཀྱང་ཡིན་པར་གསུང་གི་ཡོད་པ་རེད་འདུག་དེ་ཙམ་མ་ཟད། སྐབས་དེར་བུད་མེད་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་སྒྲིག་གཞིའི་ཟིན་ཐོ་ཐོག་མར་བཀོད་པ་ལ་སོགས་པའི་ཁྱད་པར་ཅན་གྱི་དུས་ཤིག་ཀྱང་བརྩི་གི་ཡོད་པ་རེད་འདུག་རྒྱལ་ཁབ་བྷ་ར་ཟིལ་ནས་ཡིན་པའི་བེ་ཐ་ལུས་ལགས་ནས་ཀྱང་སྐབས་དེར་མཚན་རྟགས་སྐྱོན་མཁན་གྱི་གྲས་སུ་ཡོད་པ་རེད་འདུག་སན་ཧྥ་རན་སིས་ཀོའི་གཙུག་ལག་སློབ་ཁང་གི་འཚོ་ཐབས་དང་འགོ་ཁྲིད་ཀྱི་སློབ་དཔོན་ཆེན་པོ་མར་ཀོ་ཏ་ཝན་ཏི་ལགས་ནས་གསུངས་པར། The observation, I think, from Berta Lutz, they said, སྐབས་དེར་བེ་ཐ་ལུས་ལགས་ནས་ང་ཚོ་བུད་མེད་ཚོས་ཁྱེད་རྣམས་ལ་གསོལ་ཇ་དང་ཞལ་ལག་ལ་སོགས་པ་བཀྱག་སྐབས་ང་ཚོར་ལེ་ཌིས་ཞེས་འབོད་ན་འགྲིག་གི་ཡོད་ན་ཡང་། ད་ལྟ་ང་ཚོ་ཁྱེད་ཚོ་དང་འདྲ་མཉམ་འཐུས་མི་ཞིག་ཡིན་པར་ང་ཚོར་ལེ་ཌིས་ཞེས་མ་གསུང་རོགས་གསུངས་པ་དེས་རྒྱལ་སྤྱིའི་ནང་བརྡ་ལན་ཞིག་བཏང་ཡོད་པ་རེད། སྐབས་དེར་ཆེད་བཅར་གནང་མཁན་གྱི་འཐུས་མི་ཚོས་ཁོང་ཚོའི་མཉམ་ཞུགས་གནང་བཞིན་པའི་ལྷན་ཚོགས་དེས་མ་འོངས་པར་འཛམ་གླིང་འདིའི་སྟེང་དམག་ཆེན་མི་ཡོང་བ་དང་གནད་དོན་མང་དག་ཞིག་བསྒྲུབ་རྒྱུའི་སྒྲོམ་གཞི་གལ་ཆེན་ཞིག་བཏིང་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག་སན་ཧྥ་རན་སིས་ཀོ་གཙུག་ལག་སློབ་གྲྭའི་རྒྱལ་སྤྱིའི་འབྲེལ་ལམ་གྱི་ཐད་ལ་སློབ་དཔོན་ཆེན་པོ་ཨན་ཐོ་ནི་པ་ཧག་ནི་ལགས་ནས་གསུངས་པར། Full extent, like the horrors of the Holocaust when it མི་ཚོས་འདས་པའི་དམག་ཆེན་གྱི་གཉན་འཕྲང་ཅན་གྱི་ལོ་རྒྱུས། དཔེར་ན་ཇིའུ་མི་རིགས་ལ་གཉའ་གནོན་བྱས་པ་ལ་སོགས་པ་ཤེས་ཐུབ་པ་བྱུང་བ་མ་ཟད། བསམ་བློ་གསར་པ་ཞིག་ཀྱང་སྐྱེ་ཐུབ་པ་བྱུང་ཡོད། རྒྱལ་ཁབ་ཚང་མས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འགྲོ་བ་མིའི་རང་དབང་གི་ཐད་ལ་སྲུང་སྐྱོབ་ཞིག་ངེས་པར་དུ་དགོས་པའི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེ་ཐུབ་པ་བྱུང་ཡོད། ཆེད་ལས་པ་ཚོས་ད་ལྟའི་ཨེ་པེག་གི་ཚོགས་ཆེན་ལྟ་བུ་ཡིན་ན་གནད་དོན་མང་དག་ཞིག་གི་སྟེང་རྒྱལ་ཁབ་ཕན་ཚུན་གཅིག་གྱུར་གྱི་མོས་མཐུན་ཞིག་ཡོང་རྒྱུ་ཁག་པོ་ཡིན་ན་ཡང་། ལྷན་ཚོགས་འདི་ལྟ་བུ་ནི་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག་དགེ་རྒན་ཆེན་མོ་མར་ཀོ་ཏ་ཝན་ཏི་ལགས་ནས་སླར་ཡང་གསུངས་པར། The actual work of these conferences. ལྷན་ཚོགས་འདི་ལྟ་བུ་ནི་ཕྱི་ལོ་1945ལོར་རྒྱལ་ཁབ་ཀྱི་འཐུས་མི་ཚོས་གནང་གྲུབ་པ་བཞིན། རྒྱལ་སྤྱིའི་ནང་མེད་དུ་མི་རུང་བའི་གནད་དོན་མང་དག་ཞིག་གི་ཐད་ལ་རྩ་འཛིན་གྱི་སྒྲིག་གཞི་ཁག་གཏན་འབེབས་བྱས་ཏེ། མ་འོངས་པར་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུ་ཡིན་པ་རེད། ཐེངས་འདིའི་ཨེ་པེག་གི་ཚོགས་ཆེན་དེ་བཞིན་སན་ཧྥ་རན་སིས་ཀོའི་ནང་དུ་འཚོགས་པ་ཙམ་གྱིས་སླར་ཡང་གྲོང་ཁྱེར་དེ་བཞིན་མི་ཚོའི་དྲན་པའི་ནང་ལོ་རྒྱུས་རང་བཞིན་དང་ལྡན་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་རེད་འདུག་བྷི་ཨོ་ཨེའི་ཁྲིས་ཁ་སི་ཧོ་ལགས་ནས་བཏང་པའི་གསར་འགྱུར་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།